ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་གང་ཞུ་དགོས་ཟེར་ན་འདི་ཞུ་དགོས་ཟེར་ཏེ། ཊེ་བལ་སྐོར་ལ་ར་རེའུ་མིག་གི་སྐོར་ལ་རེའུ་མིག་བཟོ་སྟངས། རེའུ་མིག་བཟོ་སྟངས་དེ་འདི་ད་འདི་འདུ་ཤི་ནེམ་དང་Insert Table འདི་སྒང་ལ་འདོན་རེད་བཟོ་སྟངས་དེ་ར། ཨ་ནི་བཟོ་ཚར་ནས་ད་འདི་སྒང་ལ་འགྱུར་བ་བཏང་ན་དེ་ལས་ཡོང་གི་རེད། ཐོལ་བ་ལེན་དགོས་དང་བསུབ་དགོས་དེ་ཚོ་ཡོང་གི་རེད། ད་འདུ་ཤི་ནེམ་ད་ལྟ་གནས་སྐབས་འདི་ལ་མ་འགྲོ་ཅི། More option སྒང་འགྲོ། སོ་སོའི་འདོད་པ་ལྟར་དུ་བཟོས་ཡིན་ན་ཀོ་ལམ་ལབ་ཤི་ད་ཀོ་ལམ་ལབ་འདི་མི་སྟོན་དགོས། ཀོ་ལམ་ལབ་དུས་སྐབས་སུ་འདི་མ་དཀྱིལ་མ་ལ་གཅིག་ཅིག་ཐོན་དོ། འོ་དེ་ལ་གོ་ཐིག་དེ་ལ་ར། ཨ་ནི་ད་ལྟ་ངས་ད་ན་ལྔ་འདྲ་བོ་བཞག་བྱས་ར། རོ་ལབ་ཤི་ད་རོ་ལབ་དེ་དུས་དུས་རེའུ་མིག་འདུག་འདི་ཚོ་ལ་གོ་རེད། དུས་ཤིག་བཞག་ར། འདོད་པ་ལྟར་དུ་བྱས། ཨ་ནི་ཁྱེད་རང་ཚོ་གདམ་ཁ་ཡོད། ཚོན་མདོག་ཡོད་ཀྱོ་མེད་ཀྱོ་དེ་ག་རེ་ག་རེ་ཕར་འདི་ལ་ལྟ་དང་། དོ་འདི་དོ། ད་འདི་ཚོ་ད་དམིགས་བསལ་ཅིག་ཊེ་བལ་འགྲོ་སོ་གོ་ཐུག་གོ་འདམ་དགོས་ར། ནམ་རྒྱུན་རྒྱུན་དུ་འདི་སྒང་ལ་བཞག་འདི་སྒང་ལ་བཞག་ན་འདུག་སྟོན། འདི་སྒང་ལ་བཞག་ཡ་ཡོད་མ་རེད། འདི་སྒང་ལ་བཞག་ན་ཁྱེད་རང་ཚོ་ད་འདུག་བཞིན་དོན་སོ། དེ་ཊེ་བལ་མཐོང་གོ་རེད་མིག་ལ། ད་མཐོང་གི་ཡོད་རེད། ཡིན་ན་ཡང་ང་ཚོ་པི་རིན་བྱེད་དུས་འདི་འདོན་གི་རེད་འདོན་གི་མ་རེད། ཁྱེད་རང་ཚོ་ད་པི་རིན་བྱེད་དུས་ག་འདྲས་མཐོང་གི་འདུག་ལ་ཚོད་ལྟ་བྱེད་ད་ཡ་ཆེད་དུ་འདི་ནས་མ་འགྲོ་གི་རེད། Toggle Print Preview ལ་དོ། དེ་ཤོར་ཀཊ་ཡང་དོ་དེ་ལ། མྱུར་ལམ་ཡང་དེ་འདུག Control Shift O རེད་དོ། འདུག་ཞིག་ནམ་དང་དེ་སྟོང་པ་སྟོང་རྐྱང་། མིག་ལ་མཐོང་རྒྱུ་གཅིག་པོ་རེད་དོ། ངོ་མ་དེ་ན་མི་འདུག་འདི་ངོ་མ་རྒྱུ་མ་དེ་རེད་དོ་རྒྱུ་མ། ཨ་ནི་འདུག་སེ་འདུག་ད་དེ་འདི་བེག་འགྲོ་ཨ་འགྲོ། མེད་པ་སོ། འདི་སྔོན་དུ་མེད་ར་མེད་པ་ཞེས་བཞག་འགྲོ། ཡང་འགོ་ནས་ཅི་འདུག་སེ་འདུག་སེ་འདི་ངས་ཞེས་བཞག་ད་དེའི་ཐིག་དེ་པི་རིན་བྱེད་དུས་མཐོང་ཡ་ག་འདྲ་དགོས་རེད་ལབ་ན། ད་ནི་འདི་ལྔ་དེ་རང་འཇགས་བཞག་ར། 10་དེ་རང་འཇགས་བཞག་ར། འདི་སྒང་ནས་Default Table འདི་སྒང་ལ་འགྲོ་ཤོག་ར། ཨ་ནི་འདི་སྒང་ལ་འགྲོ་གི་སུ་Insert ད་དེ་འདི་ལས་སོ། འདི་སྔོན་དང་ད་ལྟ་ཁྱད་པར་མེད། མིག་ལ་མཐོང་ཡ་གཅིག་པ་ཆགས། ཡིན་ན་ཡང་པི་རིན་བྱེད་དུས་དེ་པི་རིན་བྱེད་དུས་མཐོང་གི་འདུག་འདི་སྔོན་མཐོང་མ་སོང་། འོ་འདུག་སེ་རེད། དེ་ནི་འདི་འདྲའི་ཆགས་དེ་རེད། ད་ཊེ་བལ་ལེན་སྟངས་གཅིག་རེད། ཡང་ལེན་སྟངས་གཅིག་དེ་སོ་སོའི་ཨོ་ཊོ་མེ་ཊིག་ལེན་ཡོད་རེད། དེ་ཊུ་ལབ་དོ་དེ་འདྲ། འདི་ཊུ་ལབ་དེ་ག་རེ་ལབ་ན་འདི་ཀོ་ལམ་དེ་རེད། ཡི་གེ་འདི་དཀྱིལ་མ་ལ་ཐིག་དེ། ཝན་ལབ་དུས་སྐབས་སུ་འདི་ཕར་ལ་རོ་དེ་ག་ཚོད་རེད། དཔེར་ན་ང་ཚོ་ཡ་གསུམ་སྐོར་ཡ་བྱེད་ར། ཨ་ནི་ཀོ་ལམ་མ་ཐིག་དེ་གསུམ། རོ་དེ་རེའུ་མིག་དེ་གསུམ། དེ་དེ་ད་ཀོ་ལམ་བཞི་རེའུ་མིག་གསུམ་བྱས་ན་འདི་འདྲ་བྱས་ལེགས་འདུག་བྱས་ལེགས་ར། ད་ལྟ་ང་ཚོ་འདི་འདྲ་བྱས་འདུག་བྱས་ནས་ལ་ཡང་རེད། ཡང་ལྟར་དུ་ཨེ་འདྲ་བྱས་ན་འགྲིག་རེད། ད་ང་ཚོ་ལ་ད་ག་རེ་དགོས་རེད་ལབ་ན། དང་པོ་རེའུ་མིག་མང་པོ་དགོས་ན་ཡང་རེའུ་མིག་གཅིག་ལེན་ན་འགྲིག་གི་རེད་ར། ཨ་ནི་ཀོ་ལམ་དེ་མ་ཐིག་དེ་བཞི་དགོས་ཡ་བྱེད་ར། ཨ་ནི་ཡ་བཞི་དགོས་དུས་སྐབས་སུ་ཀོ་ལམ་མང་པོ་དགོས་ན་ཡང་ད་ལྟ་མ་ལེན་ན་འགྲིག་གི་འདུག་གཅིག་ནི་ར། ད་འདི་ལ་དཔེར་ན། མཚན་ར། ཕ་ཡུལ་ར། ཕ་ཡུལ། མིང་ཆུང་ཨང་ཞེས་ར། འདི་ག་རེ། འགན་འཛིན་འདི་འདྲ་བྲིས་ཡ་བྱེད་ར། ད་འདི་ནི་མར་ད་དུང་ད་བྲིས་དགོས་ར། མིང་བྲིས་དགོས། རིམ་པ་ཞིག་བྲིས་དགོས་སུ། ད་འདི་ལ་ཀི་ལིག་བཞག་འདི་ནི་ཕར་མཇུག་ཀི་ལིག་འདི་ལ་བཞག་ད་ངེས་པར་དུ་མཐའ་མ། འདི་ལ་འདུག་བྱས། ག་རེ་ནམ་ལ་འདི་ལ་ཀི་ལིག་འདི་ལ་བཞག་ཏུ་འདུག་དགོས་སུ། དེ་ཀར་སར་ཀར་སར་ལ་ཡོད་དེ་འདི་ལ་བཞག་ཏིག་ཏིག་ཅིག་འདུག་དེ་བཞག་ཨ་ནི། ཀི་བོར་ཌི་ནས་ག་རེ་ལབ་ན་ཊེབ་ནས་TAB ཀི་བོར་ཌི་ནང་ད་ཀི་བོར་ཌི་ལབ་ན་འདྲ། མཐེབ་གཞོང་ལབ་ན་ལབ་ཀྱི་ར། འདུག་སེ་དེ་མ་གཏོགས་ལས་སོ། ཁྱེད་ཚོ་ཊེབ་དེ་དེ་འདི་ལ་ད་ཡི་གེ་འདི་ཡི་གེ་འདི་TAB ཊེབ་ལབ་ཤི་དོ། འདི་མཐེབ་གཞོང་སྒང་ལ་ཡོད་དེ། འོ་དེ་ཙལ་འདི་ནེམ་བཞག་དང་ཐིག་དེ་ཡིན་ན་ཡང་ཀར་སོར་དང་ངེས་པར་འདི་ལ་བཞག་དགོས་ད་འདུག་སེ་ནི། འདི་ནི་འདི་ལ་ན་མཇུག་མཐའ་མ་དེར་ངེས་པར་བཞག་དཔེར་ན་ཡང་འདི་སྔོན་དུ་འདི་ནེམ་ལ་འདི་ལ་བཞག་ཡིན་པ་འདི་ལས་སོ། ད་འདི་ལ་བཞག་ལ་ཡང་མ་འདུག་སེ། འདུག་སེ། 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 འོ་འདི་འདྲ་བྱེད། སྟབས་བདེ་པོ་ཆགས་སོང་། ཡི་གེ་འབྲིང་འབྲིང་རེ་འདུག་སེ་བྱེད་འདུག་འདུག་སེ། ད་དཀྱིལ་མ་འདྲ་བོ་ཅིག་ཐིག་ཅིག་ཨེ་འདྲ་བྱས་ན་ཀར་སོར་བྱས་ན་ཡོང་གི་མི་འདུག་ད་འདི་དཀྱིལ་མ་འདྲ་བོ་ཞིག་ལེན་ཚར་འདི་དཀྱིལ་མ་ལ་ཤོག་ལྟེབ་ནས་ན་ལེ་རོ་བྱེད། ད་ཁྱེད་རང་ལ་ད་འདི་དཀྱིལ་མ་འདུག་ད་འདི་དཀྱིལ་མ། དཔེར་ན་འདི་ལ་ངས་ད་ཡི་གཅིག་བྲིས་ཤིག་ར། ཨིན་ཇི་དེ་ངས་ཤེས་རབ་ལྷ་མོ་འདྲ་བོ་བྲིས་པ་བྱེད་ར། ཤེས་རབ་ལྷ་མོ། དོལ་པོ། 5824། དེ་ལ་མ་འགྲོ་ཤག་ཨེ་འདྲ་བྲིས་ཤག་ར། ཁྱེད་རང་ཚོ་ཡང་འདི་རེའུ་མིག་དེ་གང་ལ་ཡང་ཁྱེད་ཚོ་གང་ལ་ཡང་ཡི་གེ་ཅིག་གཞན་པ་ཅིག་བྲིས་ཡ་ཡོད། ད་འདི་མཇུག་ལ་གཞན་འདི་སྒང་ལ་སྟོང་པ་ཅིག་བཀོད་འདུག་ལབ་ན་ཁྱེད་རང་ཚོ་འདུག་སེ་བྱས་ན་ཊེ་བལ་སྒང་ལ་འགྲོ། ཨིན་སར་སྒང་ཨིན་སར་སྒང་ལ་རོ་རོས་ཨེ་བབ་ལབ་ད། ཨོ་འདི་ད་ལྟ་ཨེ་བབ་ལབ་ད་ཁོ་ཚོ་ག་བ་ལེན་ས་འདིའི་སྒང་ལ་བཀོད་འདུག་འགྲོ་ལབ་ན། ཡང་ཁྱེད་རང་ལ་འདིའི་སྒང་ལ་བཀོད་ཡ་བྱས། འདི་སྒང་ལ་བཀོད་ན་ངེས་པར་དུ་འདི་འོག་ལ་ཡོད་པའི་རེའུ་མིག་དེ་ལ་ཀར་སར་འདུག་བཞག་བཞག་འདུག་བཞག་ཨ་ནི་འདུག་ཊེ་བལ་སྒང་འདུག་ནི་ར། ཨ་ནི་དེ་ཏག་ཏག་སྒང་ལ་སླེབས་སོང་། ད་ཁྱེད་རང་ལ་ཡང་འདིའི་མཇུག་ལ་བཀོད་འདུག་ལབ་ན་ཡང་ཀར་སར་དེ་རང་བཞག་ཨ་ནི་འདུག་བྱས་ན་ཡ། ཨེ་བབ་ལབ་ན་སྒང་ཕྱོགས་རོ། བི་ལོ་ལབ་ན་འོག་ཕྱོགས་ལ་ར། ཡང་འོག་ཕྱོགས་དེ་ཐིག་ཅིག་སླེབས་ཡོད་དེ་ལ། དེ་འདི་སླེབས་འདི་ཧ་པོ་མ་གོ་མ་དེ་སླེབས་དེ་འདི་སླེབས་བྱས། འོ་འདུག་བྱས་རེད། འདུག་བྱས། ད་དེ་ནི་ཡོད་རེད། རོ་ལ་ད་འདི་ཚོ་འབྲི་ལ་བཏང་ཡ་འདྲ་བོ་བཏང་། ཀོ་ལམ་འདི་ཐིག་དཔེ་ངས་འདི་བྱས། ཡ་འདི་འབྲི་ལ་བཏང་རེད། འདི་དེ་རོ་དེ། འདི་རེའུ་མིག་དེ་འབྲི་ལ་བཏང་ཡིན་ན་འདུག་ཕྱིན་འགྲོ། དེ་འབྲི་ལ་འགྲོ་སོང་། འདི་འདྲ་བྱས། ད་འདི་འདི་ནས་མ་ལབ་ན་ཡག་ས་འདི་འདྲ་རེད། ད་འདི་མ་ལབ་ན་འདི་ནས་ལབ་ན་འགྲིག་ས་ཁྱེད་རང་ཚོ་ལ་ར། དཔེར་ན་ད་ངས་འདི་དེ་འབྲི་ལ་བཏང་བ་བྱས། འདུག་ཕྱིན་འདི་འདི། འདི་ལས་འདུག་འདུག་བྱེད་འདུག་འདི་ལས་བྱེད་དུ་ངས་ངེས་པར་དུ་ཁྱེད་རང་ཚོ་འདུག་བྱེད་ནས། ག་རེ་སི་ཊེ་ཊས་བར་དང་ངེས་པར་དུ་ཨོན་བྱེད་དགོས་སུ་ཞུན་པ་འདི། མིན་ན། འདི་གཅིག་པོ་མ་རེད་ད་ག་བ་འདུག་སི་ཊེ་ཊས་བར་དང་། ད་ཅི། སི་ཊེན་ཌར་འདི་མ་རེད། ཊུལ་བར་ཊུལ་བར། འདི་ཊེ་བལ་འདི། འདི་མེད་པར་འགྲོ་བཞག་ཡིན་ཏོ། འདི་ངེས་པར་དུ་བྱུང་། ཊུལ་བར་སྒང་ལ་འགྲོ། ཨ་ནི་འདུག་བྱས་ནས་ཊེ་བལ་ལ་ཊིག་བྱས་སྤྲད་བཞག་པ་རེད། འདུག་བྱས་འདི་ཆ་ཚང་སླེབས་སོང་། འདི་ལ་སླེབས་སོང་། སྟབས་བདེ་པོ་ཆགས་འགྲོ། ང་རང་ཚོ་ག་རེ་ག་རེ་དགོས་ཁྱེད་རང་ཚོ་མཇུག་ཏུ་ག་རེ་བཞག་དགོས་སྟབས་བདེ་པོ་ཞིག་འདི་བཞག་ཡ་ཡིན་ན་ཊིག་སྤྲད་རྐྱང་བྱེད་དགོས་འདུག་སྤྲད་རྐྱང་བྱེད་དགོས་རེད། ད་འདི་ལ་འདུག་ས་འདི་ངས་འདི་ཌི་ལིཊ་བཏང་ཡིན་ལབ་ན། དེ། དེ། Delete select rows ལབ་ད། འདུག་བྱས་ཌི་ལིཊ་བཏང་ར། རོ་དེ་ར་འདི་ཡིན་འདུག་བྱས་ནས་ཕ་རེའུ་མིག་ཕྱི་ལ་ཡོད་པ་དེ་ར། ནི་ཀོ་ལམ་འདི་མ་ག་ད་འདི་ནི། ཀོ་ལམ་གྱི་ཌི་ལིཊ་བཏང་དགོས་འདུག་ལབ་ན། འདུག་བྱས། ཡང་དེ། དེ། ཀོ་ལམ་གཅིག་ངས་ཐིག་ཀི་ལིག་ག་བ་བཞག་སྟེ་འགྲོ་བཞག་ཡིན་ར། ན། ཀོ་ལམ་འདི་ག་བ་བཞག་སོང་། འདི་ལ་བཞག་ས་ཀར་སར་འདི། འདུག་བྱས་འདི་ལ་འགྲོ་བཞག་ཡིན་འདུག་ཡང་། འདི་ལ་བཞག་ཅན་འདི་འགྲོ་བཞག་ཡིན་ར། འདི་འདུག་བྱས་འདུག་དེ་ཁྱེད་རང་ཚོ་ག་རེ་མ་གོ་འདི། འདུག་བྱས་ནས། འདི་ལ་ད་ཡི་གེ་ཅིག་སྟོན་གྱི་འདུག་འདི་ལ་ལྟ་གིན་དང་འདི་ལ་བཏང་འདུག་ད་ནང་བཞིན་ནི་དེ་སེ་ལེག་ཊི་ཊེ་བལ། ད་དེ་ཊེ་བལ་ཡོད་ཚད་བདམས་ཡ་ཡིན་ན། ཨ་ནི་འདི་ལ་འགྲོ། སེ་ལེག་ཊི་ཊེ་བལ། འདུག་བྱས་ནས་ཡི་གེ་སྟོན་རེད། འདུག་བྱས་བདམས་སོང་། འདི་ཆ་ཚང་འདི་ལ་བཏང་ཡ་ན། ད་ག་འདུག་འདི། འདི་ལ་འདུག་གི་འདུག་ཌི་ལིཊ་ཊེ་བལ། དེ་ཆ་ཚང་འགྲོ་ཤག་ར། འོ་འདུག་སེ་ད་འདི་ཚོ་ཅང་འདི་རེད། ད་འདི་ཚོ་འགྲོ་ས་ཞིག་ཧ་གོ་ན་འདི་རེད། འདི་རེད། ད་ཡིན་ནས་རེམ་ཨེ་འདྲེ་རེ་འདྲེ་ཆེན་ཆེན་རེད། ད་དེ་ཨེ་འདི་རོ་བི་ལོ་ད་འདི་འདི་རེའུ་མིག་འོག་ཏུ་རེའུ་མིག་ཅིག་དགོས་འདུག་ལབ་ན་དེ། འདི་འདི་རེ་བྱས་འདུག་འདི་ལ་འདུག་ཡང་ཀོ་ལམ་དགོས་འདུག་ལབ་ན་འདི་ལ་འདུག་ད་འདི་འདི་ཚོ་བེད་སྤྱོད་བཏང་ན་འགྲིག་གི་འདུག་འདུག་བྱས། དེ་ནས། ད་འདི་གང་ཕྱོགས་དེ་ཚང་མ་ཚོན་མདོག་དགོས་འདུག་ལབ་ན། འདུག་སེ་འགྲོ། འདུག་སེ་འདོན་ན་འགྲིག་ར། ཚོན་མདོག་འདུག་སེ་འདོན་ན་འགྲིག་འདུག་སེ། འདུག་སེ་འདོན་ན་འགྲིག་ད་འདི་མཐའ་དེ་ཚོ་ཚང་མ་འདུག་སེ་འགྱུར་བ་བཏང་ཡ་ཡོད་ས་རེད། འདུག་སེ། དེ་ན་ངས་ཚང་མ་བདམས་བཞག་བྱས་ན། ཨེ་འདི། བོ་ཊར་ལ། ཁོ་རང་འདི། སྦོམ་པོ་འགྲོ་དུས་དཔེ་སྦོམ་པོ་ཆགས་འགྲོ་དེ་འདུག་སེ། ར། འདི་འདྲ་བ་ནི་དཔེ་སྦོམ་པོ་ཆགས་འགྲོ་གི་འདུག་ག་རེ་ག་རེ་བདམས་ན་འགྲིག་ཡོད་ས་འདུག་སེ། ཡང་ཚོན་མདོག་འདི་ཚང་མ་འདུག་སེ་བདམས་ཡོད། འདི་འདྲ་རེད་ཤག་ཞུ་གི་ཡིན། ད་དེ་ནས་ད་ལྟ། ད་ད་ལྟ་འདི་འདྲ་ཅིག་བྱས་ན། ག་རེ་ཞུ་དགོས་དྲན་སོང་ལབ་ན། རེད། འདི་རེད་ལབ་ན་འགྲིག་རེད། དཔེར་ན། འདི་དཀྱིལ་མ་ལ། འདི་དཀྱིལ་མ་ལ་ཐིག་ཅིག་དགོས་འདུག་ལབ་ན་འདི་འདྲ་བྱས་འགྲོ་ཡིན་ན་འདུག་བྱས། རའིཊ་ཀི་ལིག་བྱས། འདུག་བྱས། འདི། རོ། ཨེ་བོ་གང་མགོ་འོག་མཇུག་ག་བ་གོ་འདི་ར་ངས་གང་ལ་ཡོད་ག་ཆེ་རེད། འདི་མ་རེད། གོང་དང་གོང་དང་ཨ་ཙི། འདུག་བྱས། ཨ་ནི། འདུག་བྱས། འདི། ཁ་ཐུག་དེ་ན། འདི། འདིར་ཐིག་ཅིག་ལས་སར་འདུག་བྱས། ད་འདི་ནི། ད་ཊེ་བལ་མང་པོ་ཡོད་པ་བྱས། འདུག་བྱས། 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 ཊེ་བལ་མང་པོ་ཅིག་ཡོད་པ་བྱས། ད་དེ་ག་འགྲིག་སོང་། འདི་ནི་མ་ལ་སྡེ་ཚན་ཁག་བཟོས་འགྲོ་ཅིག་ལ་ག་བྱེད་ན། འདི་འདུག་འགྲོ། ཕལ་ཆེར་འདི་ཡིན་ན། འདི་ཡིན་དྲན་སྲིད་གོ། ད་ཨ་ཅག་དྲན་པ་ཅིག་རེད། མ་རེད། འདུག་འགྲོ་ར། འདི་འོ་འདུག་བྱས་ན་འགྲིག་ཏག་ཏག་འགྲིག་འདུག་ད་འདི་སེམས་པ་ཁ་ཁ་ཅིག་འགྲོ་ཡིན་ན། འདི་དཀྱིལ་མ་ཏོག་ཙམ་ཕྱེ་འགྲོ། ཕྱེ་སོང་ཨ། ཏག་ཏག་ཕྱེ། དཀྱིལ་མ་ཏག་ཕྱེ་སོང་། ད་འདི་སེམས་པ་ཁ་ཁ་ཆགས་འགྲོ་རེད། ད་འདི་གང་དུ་ཡང་མིང་འདི་སུ་འགྱུར་བ་བཏང་འགྲིག་ར། འོ་འདུག་བྱས་རེད། ད་འདི་ལ་ཚོན་མདོག་འདུག་བྱས་ན་ངས་ཚོན་མདོག་བཏང་ག་བྱས་ན། འདི་ད་ཊེ་བལ་མང་པོ་བྱས་ན་ཡང་ཡོད་དུས་སྐབས་སུ་ད་འདི་ལ་ཡང་ཊེ་བལ་གཞན་པ་གཞན་པ་ཚན་པ་ཚན་པ་ཁག་ཡོད་དུས་སྐབས་སུ་འདི་འདྲའི་མཚན་ཕ་ཡུལ་མིང་བྱང་འདི་འདྲ་ཡོད་ན་ཨོ་ཊོ་མེ་ཊིག་ད་འདི་ཚོན་བཏང་དུས་གཅིག་པ་གཅིག་རྐྱང་ཨོ་ཊོ་མེ་ཊིག་ཚོན་འགྱུར་ཡས་ཀྱི་འདི་འདྲ་ཡོད་ས་ཡོད། ད་ངས་བཤད་ན་ཤུ་ལས་ལབ་ཡས་ཀྱི་ཐུགས་ཆེ་གནང་། ད་འདི་བརྙན་ཐུང་འདི་རིང་པོ་འགྲོ་ཆགས་འདུག་ད།